བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་7་པའི་ཚེས་8་དང་ཕྱི་ལོ་2013་ཟླ་བ་8་པའི་ཚེས་14་གཟའ་ལྷག་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། བོད་མིའི་སྒྲིག་འཛུགས་ནས་གཞོན་སྐྱེས་ལས་མེད་ཚོར་ལས་ཀའི་གོ་སྐབས་གསར་པ་ཞིག་འཚོལ་བ། རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་ཞིག་ལ་གཅར་རྡུང་བཏང་ནས་འདས་གྲོངས་སོང་བ། བོད་མིའི་སྒྲིག་འཛུགས་ཀྱི་རྒྱ་ཡིག་དྲ་རྒྱའི་གློག་ཀླད་ནད་འབུ་གཙང་མ་བཟོས་ཟིན་པ། ཨེ་ཤི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱལ་ས་ལྡི་ལིར་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ཞིག་སྤེལ་འཆར་ཡོད་པ། གཞིས་ཀ་རྩེའི་མངའ་ཁོངས་ལྷ་རྩེ་རྫོང་དང་ངམ་རིང་རྫོང་ཁུལ་དུ་རྒྱ་ནག་གཞུང་གིས་ཕྱུགས་ཟོག་སྡེབ་གསོད་བྱེད་བཞིན་པ། དེ་བཞིན་ཁམས་ཡུལ་ཤུལ་དགེ་གྲོང་རྫ་སྟོད་ཁུལ་དུ་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱས་པ་བཅས་ཀྱི་སྐོར་ལ་ཞུ་ཡིན། བོད་མིའི་སྒྲིག་འཛུགས་ནས་སྤྱི་ཚོགས་ནང་གི་གཞོན་སྐྱེས་ལས་མེད་དཀའ་ངལ་སེལ་རྒྱུ་ཆེད་དུ། རྒྱ་གར་གྱི་དབུ་མ་གླིང་འཕྲུལ་འཁོར་ཐབས་ལམ་དབུ་མ་གླིང་Technical Solution་ཞེས་པའི་ཚོང་ལས་པ་ཞིག་དང་ཟུང་འབྲེལ་ཐོག་ནས་BPO་ཞེས་ཀམ་པུ་ཊར་དང་དྲ་རྒྱའི་བརྒྱུད་ནས་ཚོང་འབྲེལ་བྱེད་རྒྱུའི་ལས་གཞི་ཞིག་འགོ་འཛུགས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་རིང་གི་ལས་གཞི་འདི་དབུ་འབྱེད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་ཚོར་ལས་གཞི་འདི་ནི་བོད་པའི་སྤྱི་ཚོགས་ནང་གསར་པ་ཞིག་ཡིན་པ་དང་། གཞོན་སྐྱེས་ཁོང་རྣམ་པས་ཧུར་ཐག་གནང་ནས་མིག་དཔེ་བཟང་པོ་ཞིག་སྟོན་དགོས་པའི་བཀའ་སློབ་ཡང་གནང་ཡོད་པ་རེད། Your initiative in cooperation with all other partners, we wish Umaling Technical Solution a success and hope that this success will carry forward and then it will be replicated in many other places so that one of the challenges the Tibetan community have, the unemployed youth and uneducated, educated ones, will not just feel included, but feel empowered with employment and have confidence. Hopefully, we hope that eventually some of the Tibetan youth you all employ will go on to become the managers and go on to own BPOs in the future. བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་ལས་གཞི་འདིའི་སྐོར་མང་ཚོགས་ལ་དྲིལ་བསྒྲགས་དང་ལས་མི་དུས་གོང་སྦྱོང་བརྡར་སོགས་ཀྱི་འགན་གཙོ་བོ་དཔལ་འབྱོར་ལས་ཁུངས་ནས་གནང་འདུག། དང་ཐོག་ཨ་ནི་ད་དཔལ་ལྡན་བཀའ་ཤག་ལྷན་རྒྱས་ནས་ཨ་ནི་གཅིག་ད་ད་ལྟ་རྡ་རམ་ས་ཁུལ་གྱི་ནང་ལ་ཨ་ནི་གཅིག་ང་རང་ཚོའི་གཞོན་སྐྱེས་ཨ་ནི་ད་ལས་མེད་ག་ལ་གང་འཚམ་ཡོད་པའི་ཐོག་ནས་ཨ་ནི་བོད་ནས་གསར་དུ་འབྱོར་བ་རྣམས་ལ་ཨ་ནི་གཅིག་གི་དམིགས་བསལ་གྱི་ལག་འཁྱེར་མེད་པའི་ཐོག་ནས་ཨ་ནི་ལས་ཀ་རག་ཡས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་དམིགས་བསལ་གྱི་ཁོང་དཔལ་འབྱོར་བཀའ་བློན་ཐོག་ནས་དམིགས་བསལ་དགོངས་པ་བཞེས་བྱས་ཨ་ནི་དེ་འདྲས་ཀྱི་ཁོང་བཀའ་བློན་གྱི་ངོ་ཤེས་པ་ཨ་ནི་མི་སི་ཊར་ནཱ་རོ་ཏམ་བརྒྱུད་བྱས་འབྲེལ་བ་གནང་བྱས་ཕར་ཚུར་ཨ་ནི་དེ་འདྲས་ཀྱི་ཅིག་རྡ་རམ་ས་ལ་BPO་ཅིག་ཨ་ནི་དེ་འདྲས་ཀྱི་ད་ཅིག་བཙུགས་ཡས་ཀྱི་དགོངས་པ་བྱུང་ཤག། དེ་ཨ་ནི་དགོངས་པ་བྱུང་བ་གཞིར་བཟུང་གི་འབྲེལ་བ་གནང་བྱས་ཨ་ནི་ད་ཁོང་ཚོའི་གི་ཚུར་དགོས་མཁོ་ལ་ཨ་ནི་ཅིག་ཚུགས་ཡུལ་གྱི་ས་ཆ་ཨ་ནི་བྱུང་བ་ཡིན་ན་ཨ་ནི་དེའི་ཐོག་ནས་ཨ་ནི་ཅིག་ཁོང་ཚོའི་གི་ཨ་ནི་ཅིག་དེ་འདྲས་གསར་འཛུགས་གནང་ཐུབ་ཡས་ཀྱི་ཨ་ནི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཨ་ནི་TCV་ཨ་ནི་ལ་དམིགས་བསལ་གྱི་སྐྱབས་འཇུག་ཞུས་བྱས་ཨ་ནི་ད་ལན་ད་ལྟ་ཚུགས་སའི་གི་སྔོན་མ་TCV་གི་དགེ་རྒན་འོས་སྦྱོང་གནང་སའི་གི་ཨ་ནི་ཚོགས་ཁང་དེ་ཨ་ནི་ང་ཚོ་འདུག་སྐྱབས་འཇུག་ཞུ་བ་གཞིར་བཟུང་འདུག་སེ་བྱས་བྱས་ཨ་ནི་ཐོབ་པ་རེད། དེ་ཐོབ་པ་གཞིར་བཟུང་གི་ཨ་ནི་ཁོང་ཚོ་ལ་ཕར་འབྲེལ་བ་ཞུས་བྱས་ད་ད་ལྟ་ཨ་ནི་དེ་བཙུགས་ཡ་ཐོག་ལ་ཨ་ནི་བཀའ་མོལ་མང་པོ་བྱུང་བའི་ཐོག་ནས་ཨ་ནི་ད་ལྟ་ད་ད་ལན་དངོས་སུ་ཨ་ནི་ག་རེ་ཟེར་རེད། ད་BPO་དེ་དངོས་སུ་ལག་ཅིག་ཚུགས་ཐུབ་ཡ་གི་ཨ་ནི་དགོངས་པ་བཞེས་བྱས་ཨ་ནི་ད་ལྟ་འདུག་ཚུགས་ཐུབ་པ་དེ་ད་ལན་གྱི་ཨ་ནི་དེ་ནི་གནད་དོན་བྱུང་བ་རེད། ད་ལྟ་རྩ་བའི་གི་ད་རང་ཞོགས་ཀས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་བཀའ་སློབ་གནང་བ་གཞིར་བཟུང་གི་དེ་ཨ་ནི་དཔེ་དེ་དངོས་གནས་ཡིན་ད་ཅིག་ལས་དོན་གལ་ཆེ་ཅིག་ལ་བརྩིས་ན་ཨ་ནི་འདི་འདྲས་ཀྱི་ཨ་ནི་ཅིག་ཨ་ནི་འདི་BPO་ཟེར་དུས་ཨ་ནི་དེ་འདྲས་ཀྱི་ཅིག་ད་གློག་ཀླད་ཁང་ད་ལྟ་དབུ་མ་གླིང་Technical Solution་ནང་བཞིན་ཅིག་དེ་ལན་རྡ་རམ་ས་ལ་བཙུགས་ཐུབ་པ་བྱུང་བ་ཐོག་ནས་ཨ་ནི་མུ་མཐུད་བྱས་ད་དུང་ཨ་ནི་ཅིག་དེ་འདྲས་ཡག་པོ་བྱུང་བ་ཡིན་ན་ཨ་ནི་ཕྱིའི་གཞིས་ཆགས་ཁག་ལ་བཙུགས་ཡས་ཀྱི་དགོངས་གཞི་བྱས། ཨ་ནི་གང་ལྟར་གལ་ཆེ་ཤོས་དེ་ཨ་ནི་གཞོན་སྐྱེས་རྣམས་ལ་ཨ་ནི་ད་ང་ཚོའི་གི་ལས་ཀ་ཅིག་བྱེད་སའི་གི་ཁོར་ཡུག་བསྐྲུན་ཐུབ་ཡས་ཀྱི་ཨ་ནི་དགོངས་གཞི་རྡོག་རྡོག་དགོངས་གཞི་ཨ་མ་འདི་ད་ག་རང་རེད་ཤག་ཞུ་ཡས་ཡིན། ང་ཚོ་འདི་ལ་དབུ་མ་གླིང་Technical Solutions་ལ་ང་ཚོ་འགོ་བཙུགས་པ་དེ་ལ་process་གཉིས་ནས་འགོ་བཙུགས་པ་རེད། Voice and non-voice process. Voice་ལ་ང་ཚོ་client་གི་ཚབ་ཞུས་ནས་ཁ་པར་བཏང་དགོས་རེད། དེ་B2B་རེད། Business to business call་རེད། ཨ་ནི་ང་ཚོ་outbound call་གཅིག་པོ་ཞིག་རེད། དེ་ང་ཚོ་ཅ་ལག་བཙོང་ཡས་ག་ཅིག་telemarketing call་མ་རེད། Sales་མ་རེད། ཨ་ནི་fundraising call་གང་མ་རེད། ང་ཚོ་གི་office་གཅིག་ལ་call་བྱས་ཁོ་རང་གི་manufacturing company་དེ་ག་ཅིག་information་ཚང་མ་update་རེད་དེ་རེད་མི་འདུག current་རེད་དེ་རེད་མི་འདུག་འདི་check་ཅིག་བྱས་རེད། དེ་information་ཚང་མ་collect་བྱས་format་ཅིག་ལ་བཟོས་ང་ཚོ་client་ལ་ཕུལ་དགོས་རེད། འདི་voice་བྱས། ཨ་ནི་non-voice process་ལ་ང་ཚོ་web mining་ནས་འགོ་འཛུགས་དགོས་རེད། Web mining་ལབ་ཡ་དེ་ World Wide Web ནང་ལ་འགྲོ། གཅིག་ག་ཅིག་ག་རེ་ག་ཅིག་ཝེབ་སའིཊ་ཡིན་ནའི་མཐོ་སློབ་ག་ཅིག་ཡིན་ནའི་རེད། སློབ་གྲྭ་ག་ཅིག་ཡིན་ནའི་དེ་ནང་ལ་འགྲོ། དེ་ག་ཅིག་ཨིན་ཕོར་མེ་ཤན་ཚང་མ་ཡར་ཀ་ལེག་བྱས། འདི་དེ་ཨ་ནི་ཕོར་མེཊ་བྱས་བྱས་ནས་ང་ཚོ་ཀ་ལའིན་ཊི་ལ་ཕུལ་དགོས་རེད། ང་ཚོའི་དམིགས་ཡུལ་ད་ཝོའི་སི་དང་ནོན་ཝོའི་སི་གཉིས་ཀ་དམིགས་ཡུལ་དེ་ག་རེ་ལབ་ན། ང་ཚོ་ག་ཅིག་ཀ་ལའིན་ཊི་ལ་མོ་སི་ཊི་ཀ་རེན་ཊི་དང་ཨབ་ཌེ་ཊེཌ་ཨིན་ཕོར་མེ་ཤན་དེ་ཡར་ཕུལ་དགོས་རེད། ང་ཚོ་ག་ཅིག་ཊར་གེཊ་ཁོ་རང་འདི་རེད། ཨ་ནི་ཧན་ད་ང་ཚོ་ཝོའི་སི་ལ་ཕྲུ་གུ་13ཡོད་རེད། ཁོང་ཚོ་ཕྲུ་གུ་གསུམ་དེ་ཧན་ད་ལྡི་ལི་ལ་ཕྱག་ལས་འགོ་ཚུགས་ཚར་རེད། ཨ་ནི་ཧན་ད་ཕྲུ་གུ་10དེ་ཁོང་ཚོ་ཇོ་ཡིན་བྱེད་ཀྱི་རེད་བུ་མ། ཁོང་ཚོ་སྤྱི་ཟླ་12པར་དུ་ཕར་ཕྱག་ལས་གནང་། ཕ་ནས་ཉམས་མྱོང་གང་ཐུབ་ཐུབ་གང་བསགས་ཐུབ་ཐུབ་བསགས། ཨ་ནི་དེ་ཡོང་རྗེས་ཨ་ནི་དེ་རྗེས་ལ་སྤྱི་ཟླ་12ཀྱི་ཟླ་ཤོས་ལ་དེ་ཡོང་། ཨ་ནི་དྷ་རམ་ས་ལ་ག་ཅིག་དབུ་མ་གླིང་ག་ཅིག་ཝོའི་སི་ཨོ་པ་རེ་ཤན་ཚང་མ་ཁོང་ཚོ་གིས་ཧེན་ཌལ་བྱེད་ཀྱི་རེད། ལྡི་ལི་ནས་ག་ཚོད་རྒྱབ་སྐྱོར་ཉུང་ཉུང་ཐག་ཐག་ཡོང་རྗེས། དེ་རྗེས་ཨ་ནི་ཝེབ་མའི་ནིང་དེ་ལ་ཧན་ད་ང་ཚོ་ཕྲུ་གུ་33ནས་35བར་དུ་ཊེ་རེ་ནིང་ཡོད་རེད། དེ་ཧན་ད་ང་ཚོ་ཊེ་རེ་ནིང་འགོ་ཚུགས་ཚར་རེད། འདི་ཕལ་ཆེར་བདུན་ཕྲག་གཉིས་འགོར་གི་རེད། འདི་ཊེ་རེ་ནིང་དེ་ཨ་ནི་ང་རང་དང་ང་མཉམ་དུ་ཡང་རྒྱ་གར་ཊེ་རེ་ནར་ཅིག་ལྡི་ལི་ནས་སླེབས་ཡོད་རེད། ཁོ་རང་ང་གཉིས་ཊེ་རེ་ནིང་ཅིག་བདུན་ཕྲག་གཉིས་ནང་ལ་ཚར་ཚར་བ་རྗེས་ལ་ཁོང་ཚོ་ཊེ་རེ་ནིང་འདི་སག་སེ་སི་ཕུ་ལི་ཀི་ལི་ཡར་བྱས་ཚར་བ་རྗེས་ལ་ཁོང་ཚོ་དབུ་མ་གླིང་ག་ཅིག་ཨེམ་པ་ལོ་ཡི་ཅིག་ཆགས་འགྲོ་གི་རེད། ཝེབ་མའི་ནིང་ད་ང་ཚོ་ཧན་ད་པོ་རོ་སེ་སི་དེ་ལ་ཚང་མ་བསྡོམས་ཚར་ནས་ཕྲུ་གུ་48མ་ཆགས་ཀྱི་རེད། ད་ལྟ་དེ་ལོ་རྫོགས་རྫོགས་བར་དུ་དམིགས་ཡུལ་དེ་60བར་དུ་ཡིན། ད་ལྟ་རྣམ་པ་ཚོ་གི་འདི་ནང་བདམས་ཡས་བྱུང་བ་དེ་ནང་ལ་ཡ་ཆ་རྐྱེན་ག་རེ་ག་རེ་བཞག་གནང་ཡོད། ང་ཚོའི་དང་པོ་དམིགས་ཡུལ་དེ་ངས་དེ་རང་བོད་པ་ཁ་ཤས་ང་ཚོ་དགོས་ཡས་དེ་བོད་པ་ཨིན་ཇི་ཤེས་ཐུབ་མཁན་གོ་ཚོད་མཁན་ཨ་ནི་འདི་ག་ཀམ་པིའུ་ཊར་ཤེས་ཀྱི་ཡོད་ན་འགྲིག་ཤག་དེ་སོང་ཙང་ང་ཚོ་གི་བོད་པ་མང་པོ་ཨ་ད་བོད་ནས་སླེབས་ཀྱི་ཡོད་ཡིན་པ་རེད། ཁ་ཤས་སློབ་གྲྭ་གང་ཚ་ཀམ་པི་ལིཊ་མ་བྱས་ཌོབ་ཨའུཊ། དེ་མཉམ་དུ་ཨ་ནི་ཡང་ཁ་ཤས་VTCའགྲོ་མཁན་དང་ཨེ་འདྲ་མང་པོ་བས་འདུག་ཁོང་ཚང་མ་དྷ་རམ་ས་ལ་བཞུགས་བྱས་ར་ཨ་ནི་རྒྱ་སྡིངས་ལ་འགྲོ་མཁན་མ་བསྡད་པ་བྱས་ལས་ཀ་ཨེ་འདྲ་མང་པོ་ཡོད་སོང་ཙང་ང་ཚོ་གི་ཀོ་ལི་ཕི་ཀེ་ཤན་གྱི་བཞག་མེད་རེད། ཡོད་མ་རེད། ཨེ་ཇུ་ཀེ་ཤན་ཀོ་ལི་ཕི་ཀེ་ཤན་དགོས་མ་རེད། ཌིག་རི་བཞག་ཡོད་མ་རེད། ད་དམིགས་བསལ་དེ་ཨིན་ཇི་སྐད་ཤེས་མཁན་དང་ཨ་ནི་ཀམ་པིའུ་ཊར་སྒང་ལ་ཊེག་ནི་ཀལ་ནོ་ཧའོ་ཡོད་ན་འགྲིག་གི་རེད། འདི་ནང་ལ་ད་ལྟ་BPOད་ལྟ་རྒྱ་དཔེ་ཆ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གཞོན་སྐྱེས་BPOལ་ཕྱག་ལས་གནང་མཁན་མང་པོ་ཡོད་རེད། ད་ལྟ་ལྷོ་ཕྱོགས་ཁག་ཏུ་འོང་ན། ད་ལྟ་འདི་གི་BPOའདི་དང་ཁོ་རང་གཉིས་བར་གཅིག་ད་སུའི་ཕོར་རེད། ད་ནང་བཞིན་དེ་ཚོའི་གི་མཐུན་རྐྱེན་དེ་ཚོ་ཚང་མ་གཅིག་པ་རུ་གཅིག་བོད་ཀྱི་ནང་དུ་འདི་བར་གཅིག་པ་རུ་གཅིག་མཐུན་རྐྱེན། དེ་གི་སེ་ལ་རི་དང་། ལའོ་ལའོ། དེ་སེ་ལ་རི་རེད། དེ་ད་ང་ཚོ་གཅིག་ད་ང་ཚོ་སི་ཊར་ཊབ་རེད། ད་འགོ་བཙུགས་དགོས་རེད། ང་ཚོ་རེ་ཝེ་ནིའུ་ཅིག་ཨརན་བྱེད་དགོས་རེད། དེ་སོང་ཙང་སེ་ལ་རི་དེ་ང་ཚོ་གི་དྷ་རམ་ས་ལ་ག་ཅིག་ཨེ་རི་ཡ་འགྲོ་ཞིག་ད་གཞི་བཟུང་ལ་བཞག་ཡོད་རེད། ད་སི་ཊི་དང་མེ་ཊོ་པོ་ལི་ཊན་སི་ཊི་འདི་ཚོ་གི་ཅིག་ཀམ་པེ་རི་ཛན་རྒྱག་དགོས་བྱུང་ཡོད་མ་རེད། ག་ཅིག་ཁོང་ཚོ་གི་ཅིག་འགྲོ་སོང་ཨེགས་པེན་སེ་སི་ད་ང་ཚོ་ག་ཅིག་ད་ན་བེད་ཁོ་རང་ན་ས་ནམ་ཁྱད་པར་ཤོར་གི་རེད། དེ་སོང་ཙང་ང་ཚོ་གི་ཧ་ད་འབྲིང་འབྲིང་འགྲོ་ཅིག་ལ་བཞག་ཡོད་རེད། དེ་ཡང་ང་ཚོའི་ལོ་གཅིག་གཉིས་ནང་ལ་རེ་ཝེ་ནིའུ་ཨརན་བྱས་ན་འདི་ཕར་ཚུར་ལ་ཀམ་པེན་སེ་ཊི་བྱས་དང་ཡར་མཐོ་རུ་བཏང་ཡ་དེ་ཡང་ང་ཚོའི་འཆར་གཞི་ནང་ཡོད་རེད། དེ་མ་ཟད་ང་ཚོ་ཨིན་སེན་ཊིབ་བེ་སི་རེད། ལས་ཀ་མང་ཆེ། སོ་སོ་ལས་ཀ་ཡག་པོ་བྱས་ན་ཊར་གེ་ཊི་དེ་ཀམ་པི་ལིཊ་བྱས་ན་ཨིན་སེན་ཊིབ་ཐོབ་པ་རག་ཡ། འདི་ང་ལ་རེ་ཝེ་ནིའུ་ཨརན་ག་ལ་ཡང་ཀོ་ཊར་ལི་དང་ཡར་ལི་ལ་བོ་ནས་ང་ཚོ་གི་འཆར་གཞི་ནང་ཡོད་ར། ད་དེ་ཚང་མ་ཡང་ཌི་པེན་ཌི་ག་རེ་བྱེད་ལབ་ན་ང་ཚོ་གི་པྲོ་ཌག་ཤན་ག་ཚོད་སྟོན་གི་འདུག་དེ་མི་འདུག་དེ་གང་ཌི་པེན་ཌི་བྱེད་ཀྱི་རེད། ཟི་ཁྲོན་ཁྱུང་མཆུ་རྫོང་ཁུལ་ནས་སྤྱི་བདེ་ཉེན་རྟོག་པས་བོད་མི་ཞིག་ལ་གཅར་རྡུང་དྲག་པོ་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད་འདུག་གནས་ཚུལ་ཐོན་པར་ཟླ་བ་འདིའི་ཚེས་8ཉིན་ཟི་ཁྲོན་ཞིང་ཆེན་རྔ་པ་ཁུལ་ཁྱུང་མཆུ་རྫོང་ནས་རང་ལོ་29ཡས་མས་ཡིན་པའི་གུས་གྲགས་ཟེར་བ་ཞིག་ལ། ཁུལ་དེའི་སྤྱི་བདེ་ལས་ཁུངས་ཀྱི་འགོ་གཙོ་རིན་ཆེན་གྱིས་གཙོས་པའི་ཉེན་རྟོག་པ་ཁག་ཅིག་གིས་རྐུན་མ་བརྐུས་པའི་དོགས་གཞིའི་འོག་ཁོང་འཛིན་བཟུང་གིས་བཀག་ཉར་བྱས་ཏེ། དྲི་རྩད་གཅར་རྡུང་ཚད་མེད་བཏང་སྟེ་བཀག་ཉར་ཁང་དུ་ཉིན་དེར་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག་ཡིན་ནའང་ཉེན་རྟོག་པས་རང་ཤི་བརྒྱབ་ཡོད་ཚུལ་འགྲེལ་བརྗོད་བྱས་འདུག་པ་མ་ཟད། ཅ་དངོས་ཁག་ཅིག་རྫུན་མ་ཡང་བསྒྲིགས་ནས་མི་མང་ལ་བདེན་དཔང་གི་ཚུལ་དུ་བསྟན་ཡོད་པ་རེད་འདུག་འོན་ཀྱང་འབྲེལ་ཡོད་ནང་མི་སྤུན་མཆེད་དང་ཡུལ་མི་ཚོས་ཉེན་རྟོག་པའི་སྐད་ཆར་ངོས་ལེན་མ་བྱས་ནས་ཡུལ་མི་500ལྷག་ཙམ་བཀག་ཉར་ཁང་གི་སྒོ་མདུན་དུ་འདུ་འཛོམས་བྱས་སྐབས། མཐའ་མར་ཉེན་རྟོག་པས་ཁོང་གཅར་རྡུང་འོག་འདས་གྲོངས་སུ་གྱུར་ཡོད་པའི་ཁས་ལེན་བྱས་འདུག་ལ། འདས་པོའི་ཆེད་ཞབས་རིམ་བསྒྲུབ་རྒྱུའི་ཆེད་དུ་རྒྱ་སྒོར་ཁྲི་5དང་གཞན་མི་1000ལ་རྒྱ་སྒོར་ཁྲི་50སྤྲད་ཡོད་པ་རེད་འདུག་གུས་གྲགས་ལགས་ཀྱི་ཕའི་མིང་ལ་རིག་ལོ་དང་མ་མི་ལོ། བཟའ་ཟླའི་མིང་ལ་ཞི་ཕྲུག་དང་ཁོང་གཉིས་ལ་བུ་ཕྲུག་གཉིས་བཅས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པས་ཤི་ཙང་ཧྲི་ཧི་ཞེས་པའི་དྲ་རྒྱའི་ཐོག་གི་ནད་འབུའི་དཀའ་ངལ་གཙང་མ་བཟོས་ཟིན་འདུག་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་རྒྱ་ཡིག་དྲ་རྒྱར་ནད་འབུའི་དྲ་རྒྱ་སྔོག་རྒྱུ་མེད་པ་བཟོས་པ་མ་ཟད། དྲ་རྒྱ་སྔོག་མཁན་ཚོའི་ཀམ་པུ་ཊར་ལ་ཡང་གནོད་སྐྱོན་བཟོ་གི་ཡོད་པའི་སྐོར་ཀམ་པུ་ཊར་འཕྲུལ་ཆས་ཉེན་སྲུང་ཚན་པའི་ཀེ་སི་པར་སི་ཀི་ཞེས་པའི་ཉམས་ཞིབ་པ་ཞིག་གིས་བརྗོད་ཡོད་པ་རེད། ཉམས་ཞིབ་པ་དེས་ནད་འབུ་གཏོང་མཁན་རྒྱ་ནག་དང་ཨ་རི་གཉིས་ནས་ཡིན་ཚོད་འདུག་ཡིན་ནའང་གཞན་པ་ཡང་ཡོང་སྲིད་པ་རེད་ཅེས་གསུངས་འདུག་ནད་འབུ་གཏོང་མཁན་གྱི་རུ་ཁག་འདི་ཡིས་དེ་སྔོན་ལའང་རྒྱ་ཡིག་དྲ་རྒྱ་འདིར་གནོད་སྐྱོན་བཟོ་རྩིས་བྱས་ཡོད་པ་མ་ཚད། དེ་ཡང་གཙོ་བོ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་ཚོས་གསང་ཉུལ་བྱེད་རྒྱུའི་འབད་བརྩོན་བྱས་འདུག་ཅེས་གསུངས་འདུག་ འོན་ཀྱང་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་TCRC་ཀམ་པུ་ཊར་ཚན་པས་ནད་འབུ་གཙང་བཟོ་བཟོས་ཟིན་ནས་དཀའ་ངལ་ལས་གྲོལ་ཐུབ་པ་བྱུང་འདུག། ཁ་སང་ད་བརྒྱུད་ལམ་ཁག་ལ་ཐོན་པ་ནང་བཞིན་རེད། བོད་མིའི་སྒྲིག་འཛུགས་ཀྱི་རྒྱ་ཡིག་གི་དྲ་རྒྱ་ནང་ལ་ད་ནད་འབུ་འདི་འདྲ་བཏང་རྗེས་ཨ་ནི་དྲ་རྒྱ་གཟིགས་མཁན་གྱི་ད་གློག་ཀླད་ནང་ལ་ཨ་ནི་ནད་འབུ་འཛུལ་བྱས་ནི་གློག་ཀླད་དེ་ཚོ་ནས་ཨ་ནི་གནས་ཚུལ་ཡག་རྐུ་མ་རྒྱག་ཡག་གི་དེ་འདྲའི་ད་ནད་འབུ་དེ་འདྲའི་ཅིག་ག་ཚད་ད་དྲ་རྒྱ་ནང་ལ་ཡོད་པའི་གནས་ཚུལ་ཐོན་ནས་ཨ་ནི་ལམ་སང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་ནས་ཨ་ནི་དྲ་རྒྱ་འདི་ནང་ལ་ཡོད་པའི་ནད་འབུ་ཚང་མ་གཙང་མ་བཟོས་བྱས་ཨ་ནི་ད་ཁ་སང་རྒྱ་གར་གྱི་ཞོགས་ཀས་ནས་ད་ཅིག་དྲ་རྒྱ་འདི་ནང་ལ་ནད་འབུ་མེད་པ་ཅིག་ཆགས་ཡོད་རེད། ད་དེ་མ་ཟད་ཨ་ནི་ང་ཚོའི་འདི་ད་ཅིག་ཡང་བསྐྱར་བསྐྱར་དུ་ད་དེ་འདྲའི་ཡང་ཀམ་པུ་ཊར་སྲུང་སྐྱོབ་མཁས་པ་དེ་འདྲའི་ཁག་ཅིག་ལ་ཡང་འདི་དྲ་རྒྱ་འདི་ནང་ལ་ད་ནད་འབུ་ཡོད་མེད་ཡང་བསྐྱར་ཅིག་བརྟག་དཔྱད་ཅིག་བྱས་བྱས་ནི་འདི་ནད་འབུ་ཚང་མ་གཙང་མ་བཟོ་ཚར་བའི་ཅིག་ཁུངས་ལྡན་གནས་ཚུལ་འབྱོར་དུས་ད་ད་ལྟའི་ཆ་ལ་ད་ཁ་སང་ནས་དྲ་རྒྱ་འདི་ནང་ལ་ནད་འབུ་མེད་པ་གཙང་མ་བཟོས་ཚར་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ནི་དྲ་རྒྱ་འདི་གཟིགས་མཁན་ཚང་མ་ཡང་བསྐྱར་གཟིགས་ན་ཁོ་རང་དྲ་རྒྱ་འདི་ནས་ནི་ཡང་ནད་འབུ་སོ་སོའི་གློག་ཀླད་ནང་ལ་དེ་འདྲས་ཡོང་གི་མེད་པ་འདི་ཅིག་ཁུངས་ལྡན་ཆགས་བསྡད་ཡོད་འདི་ཞུ་ན་བསམ་དྲན། ཨེ་ཤེ་ཡ་བོད་དོན་རྒྱབ་སྐྱོར་ཚོགས་པས་ཟླ་བ་འདིའི་ཟླ་མཇུག་ཏུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ཞིག་སྤེལ་འཆར་ཡོད་འདུག། དེ་ཡང་སྔ་ལོ་ཕྱི་ཟླ་11་ནང་བཞུགས་སྒར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་འཚོགས་སྐབས། ཨེ་ཤེ་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་ཚོགས་ཆུང་ཞིག་ཟུར་དུ་འཚོགས་ནས་གྲོས་ཆོད་ཁག་ཅིག་བཞག་ཡོད་པའི་ཁོངས་ནས། རྒྱ་གར་གྱི་ཆར་དུས་གྲོས་ཚོགས་སྐབས་ལྡི་ལིར་བོད་དོན་ལས་འགུལ་སྤེལ་རྒྱུའི་གྲོས་ཆོད་བཞག་ཡོད་པ་ལྟར། ད་རེས་ཟླ་བ་འདིའི་ཚེས་26་ཉིན་ལྡི་ལི་ཇན་ཏར་མན་ཏར་ལ་ལས་འགུལ་སྤེལ་རྒྱུ་ཡིན་འདུག། ལྡི་ལི་ལ་ནི་ད་ཇན་ཏར་མན་ཏར་གང་ལྟར་འདིའི་ནང་ལོགས་ལ་ད་ལས་འགུལ་ནང་ལོགས་ལ་ཕེབས་མཁན་ཤུགས་ཆེ། ད་གང་ལྟར་ཨེ་ཤི་ཡའི་མེད་ན་ཡིན་དུས་ཙམ་པ་ལ་གང་ལྟར་ང་ཚོ་འདི་ནང་ལོགས་ལ་ནི་ག་རེ་ཟེར་སོ་སོ་གི་སྐུ་ཚབ་དེ་འདྲའི་ཚོགས་འདུ་ལ་འདུག། གང་ལྟར་ག་ལ་གང་འཚམ་འདུག་ཅིག་ཕེབས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ཇན་ཏར་མན་ཏར་ལ་གང་ལྟར་འདུག་གང་ལྟར་འདུག་འཛོམས་བྱས་ཨ་ནི་གནད་ཡོད་མི་སྣ་དང་ཆབ་སྲིད་མི་སྣ་དང་ཨ་ནི་ཡང་རེ་ལི་ནང་ལ་མཉམ་ཞུགས་གནང་མཁན་ཨ་ནི་ལུང་པ་སོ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 ་ཕེབས་ཡོད་ན་ད་ག་རང་གི་ཁོ་རང་ཚོ་ཡང་སྐུ་ཚབ་ཚོ་གི་འདུག་ས་དེ་ནི་བཀའ་སློབ་གནང་ཡས་ཀྱི་དེ་འདྲའི་ལས་རིམ་འདུག་ཅིག་ད་ལྟ་འདུག་བང་སྒྲིག་བྱས་རེད་ཟེར་བྱས། རྒྱ་ནག་གཞུང་གི་ཉེན་རྟོག་པས་གཞིས་ཀ་རྩེ་ས་གནས་ལྷ་རྩེ་རྫོང་དང་ངམ་རིང་རྫོང་ཁུལ་གྱི་གཡག་རི་དགེ་བསྙེན་ཆེན་མོ་ཞེས་པའི་གནས་རི་ཞིག་ཡོད་པ་དེའི་ཉེ་འདབས་སུ་འཚོ་བཞིན་པའི་ཕྱུགས་ཟོག་ལ་ཁྱད་ལས་ཅེས་པའི་ནད་ཡམས་ཤིག་འགོས་ཡོད་ཚུལ་བཤད་དེ་ཕྱུགས་ཟོག་ཚང་མ་སྡེབ་གསོད་གཏོང་དགོས་པའི་བཙན་བཀའ་བཏང་འདུག། ཟླ་བ་འདིའི་ཕྱི་ཚེས་2་ནས་ཁ་སང་ཕྱི་ཚེས་12་བར་ཁུལ་དེར་རྒྱ་མི་ཉེན་རྟོག་པས་བརྟག་དཔྱད་རྩ་བ་ནས་མ་བྱས་པར་དམག་མིའི་རླངས་འཁོར་དང་ས་དོང་སྔོག་མཁན་རླངས་འཁོར་ཁྲིད་ནས་བཙན་དབང་འོག་ཁུལ་དེའི་གཡག་དང་མཛོ། བ་ཕྱུགས་བཅས་གྲངས་209་ས་དོང་ནང་མེ་མདའ་བརྒྱབ་པ་དང་། སྣུམ་བཤོས་ནས་མེར་སྲེག་བཏང་བ། གསོན་སྦས་བཏང་བ་སོགས་བྱས་ཏེ་སྡེབ་གསོད་གཏོང་བཞིན་པ་རེད་འདུག། ས་གནས་མི་མང་ཚོས་ངོ་རྒོལ་བྱས་འདུག་ཀྱང་རྒྱ་ནག་གཞུང་གིས་འདི་ནི་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་ཞིག་ཏུ་ངོས་འཛིན་བྱེད་རྒྱུ་དང་ཚེ་གང་བཙོན་འཇུག་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་འདུག། ཕྱི་ཚེས་10་ཉིན་རྒྱལ་མདའ་གྲོང་སྡེའི་གྲོང་མི་སྐལ་བཟང་ཞུ་བ་ཞིག་གནས་ཚུལ་དེ་དང་འབྲེལ་ནས་སྤྱི་བདེ་ཉེན་རྟོག་པས་བཙན་ཁྲིད་བྱས་ཏེ་ད་ལྟ་ས་གནས་གང་ཞིག་ཏུ་བཙོན་འཇུག་བྱས་ཡོད་མེད་གནས་ཚུལ་ཤེས་རྟོགས་ཐུབ་མི་འདུག། གནས་ཚུལ་དེ་དང་འབྲེལ་ནས་ཨ་མ་རྒན་མོ་ཞིག་སེམས་ནད་ཀྱིས་འདས་གྲོངས་སུ་ཕྱིན་འདུག། ཡང་ས་གནས་ཡུལ་མི་ཁག་ཅིག་གིས་ཁུལ་དེའི་ཕྱུགས་ཟོག་ཁག་ཅིག་ལ་ཕོག་ཡོད་པའི་ནད་ཡམས་དེ་རྒྱུན་ལྡན་ཞིག་ཡིན་པ་དང་སྨན་བཅོས་བྱས་ན་དྲག་སྐྱེད་ཡོང་གི་ཡོད་པ་ཞིག་ཡིན་ཞིང་། གནས་ཚུལ་འདི་ནི་རྒྱ་ནག་གཞུང་གིས་འཆར་གཞི་ཡོད་པའི་ཐོག་ནས་བཙན་བཀའ་བཏང་བ་ཞིག་རེད་ཅེས་བརྗོད་འདུག། བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གསལ་ལ། ཁ་སང་ཕྱི་ཚེས་13་ཉིན་ཁམས་ཡུལ་ཤུལ་རྒྱལ་གྲོང་རྫ་སྟོད་རྫོང་དུ་རྒྱ་མི་གཏེར་ཁ་སྔོག་འདོན་པ་མང་པོ་ཞིག་ཨ་སྟོད་ཡུལ་ཚོ་དང་སྤྱི་རྫ་ཡུལ་ཚོ། རྫ་ཆེན་ཡུལ་ཚོ་སོགས་ས་གནས་ཁག་གསུམ་དུ་འབྱོར་ཡོད་འདུག། ད་ལྟའི་ཆར་ས་ཕྱོགས་དེ་གསུམ་ལ་མི་མང་3000་ལྷག་འདུ་འཛོམས་ཀྱིས་གཏེར་ཁ་སྔོག་འདོན་ལ་ངོ་རྒོལ་དང་བཀག་འགོག་བྱེད་བཞིན་པ་རེད་འདུག། ཁམས་རྒྱལ་གྲོང་རྫ་སྟོད་རྫོང་དུ་དེ་སྔ་ཕྱི་ལོ་2012་ལོར་གཏེར་ཁ་སྔོག་འདོན་བྱེད་རྒྱུ་འགོ་བཙུགས་ཡོད་ཀྱང་། སྐབས་དེར་ཁོང་ཚོའི་འཕྲུལ་ཆས་ལ་སྐྱོན་བྱུང་ནས་ལོ་དེར་གཏེར་ཁ་སྔོག་འདོན་བྱེད་ཐུབ་མེད་པ་རེད་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཨ་རིར་ཉིན་10འི་རིང་གཞུང་དོན་ཕྱོགས་བསྐྱོད་ཕེབས་གནང་གི་འདུག། མཛད་རིམ་ལྟར་བྱས་ན་སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་22་ནས་31་བར་ཨ་རིའི་ནུབ་ངོས་སུ་ཡོད་པའི་བོད་རིགས་མི་མང་རྣམས་ལ་གསུང་བཤད་དང་། ཨ་རིའི་སྤྱི་མཐུན་ཚོགས་པ་ཁག་ཅིག་གི་ལས་འཛིན་པ་རྣམས་དང་མཇལ་མོལ་གནང་རྒྱུ་བཅས་མཛད་འཆར་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་འདི་གར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཇའི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་7་པའི་ཚེས་9་དང་སྤྱི་ཟླ་8་པའི་ཚེས་15་རེས་གཟའ་ཕུར་བུ་དང་རིམ་གྲོ་ཟླ་སྐར་ས་ག་འབྱུང་འཕྲོད་མེ་རླུང་འཕྲོད་ཆེན་འཕེལ་བ་སྦྱོར་བ་དཀར་པོ་འཁེལ་བས་འཕྲོད་ཤིན་ཏུ་བཟང་བའི་རི་མགོར་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་རབ་བྱུང་གི་སྡོམ་པ་གནང་བ། དབང་བསྐུར་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། སྦྱིན་སྲེག་བྱེད་པ། ཁང་པ་གསར་རྒྱག་སོགས་འགོ་འཛུགས་བྱེད་པ། ཁང་པ་གསར་པ་སྤོ་བ། ཁྱིམ་ཚང་གསར་དུ་འཛིན་པ། ཚོང་ལས་སོགས་འགོ་རྩོམ་པ། ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ། འཁོར་གཡོག་བསྟེན་པ་སོགས་བཀྲ་ཤིས་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་བྱས་ན་བཟང་བ་ཡོད། འོན་ཀྱང་ལོ་ཟླ་ཁྱི་དང་འབྲུག་གླང་ལུག་བཞིའི་གཤེད་གཟའ་འཁེལ་བས་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་གཤིན་གྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་སྟོན་མོ་སོགས་གནང་མི་རུང་། ཡང་འདིའི་ཉིན་རྒྱ་གར་མང་གཙོ་སྤྱི་མཐུན་རྒྱལ་ཁབ་འདི་ཉིད་དབྱིན་ཇིའི་བཙན་འོག་ནས་རང་བཙན་ཐོབ་པའི་དུས་ཆེན་གྱི་ཉིན་མོ་ཡང་ཡིན། ཅེས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།